ད་ད་ལྟའི་ཆ་ལ་འཛམ་གླིང་སྤྱི་ཡོངས་ནང་ལ་བགྲོ་གླེང་ག་རེ་འགྲོ་གི་འདུག་ཟེར་ན། རྒྱ་ནག་འདི་འཛམ་གླིང་ནང་ནས་དཔལ་འབྱོར་རེད། ཆབ་སྲིད་རེད། དམག་ཐོག་ནས་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་ཆགས་ས་རེད། འདི་ལ་གདོང་ལེན་ག་འདྲས་བྱེད་དགོས་རེད་བྱས་བྱས་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་དཔེར་ན་ང་Halifax Security Forum ལོ་ལྟར་བཅར་གྱི་ཡོད་རེད། དམག་སྤྱི་དང་བདེ་འཇགས་སྲུང་སྐྱོབ་ཐོག་ནས་འབྲེལ་བ་ཡོད་མཁན་མཁས་པ་མང་པོ་ཞེ་པོ་ཞིག་ཕེབས་ཀྱི་ཡོད་རེད། ད་ང་ལོ་ལྔ་ཕྱིན་སོང་། ལོ་དང་པོ་ལ་ཁོ་རང་ཚོ་གིས་ཏཱ་ལི་བན་དང་ཨལ་ཀའི་ད་སྐོར་ནས་བཤད་ཀྱི་འདུག་ལོ་གཉིས་པ་ལ་IS་སྐོར་ནས་བཤད་ཀྱི་འདུག་ལོ་གསུམ་པ་ལ་ར་ཤི་ཡ་སྐོར་ནས་བཤད་ཀྱི་འདུག་དེ་ནས་ལོ་བཞི་པ་ལ་ར་ཤི་ཡ་དང་རྒྱ་ནག་སྐོར་ནས་བཤད་ཀྱི་འདུག་ལོ་ལྔ་པ་ལ་གཙོ་བོ་རྒྱ་ནག་སྐོར་ནས་བཤད་ཀྱི་འདུག་ད་རྒྱ་ནག་མང་གཙོ་རྒྱལ་ཁབ་90་གི་སྐུ་ཚབ་ཕ་གིར་འཛོམས་བསྡད་ཡོད་རེད། ང་ཚོ་ཚང་མས་གདོང་ལེན་བྱེད་དགོས་ཡ་དེ་ག་རེ་རེད་འདུག་ཟེར་ན། ད་རྒྱ་ནག་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་ཆགས་པ་ཡིན་པ་ཡིན་ན། འཛམ་གླིང་ལ་ཉེན་ཁ་ག་རེ་ཡོད་རེད། འདི་ལ་ང་ཚོ་གདོང་ལེན་ག་འདྲ་བྱེད་ཀྱི་ཡིན་པ། བྱས་བྱས་ཉི་མ་གསུམ་བགྲོ་གླེང་ཆ་ཚང་འདི་རེད། དེ་དུས་ཁོ་རང་ཚོ་དཔེར་ན་བདེ་འཇགས་སྲུང་སྐྱོབ་ཐོག་ནས་ག་རེ་ཟེར་གྱི་འདུག་ཟེར་ན། ད་རྒྱ་ནག་གི་supersonic missile། supersonic་ད་མེ་ཤུགས་འཕུར་མདའ་དེ་འདྲ་བཟོ་གི་འདུག་འདི་བཟོ་དུས་སྒང་ལ་ཨ་རི་ལ་མེད་པ་རེད་ད། ཨ་རི་ལ་བརྒྱབ་པ་ཡིན་ན་ཨ་རི་གིས་ད་འདི་ལ་ག་རེ་ཟེར་དགོས་རེད། བཀག་མ་ཐུབ་ཡ། ཅིག་གིས་ད་ག་རེ་ཟེར་དགོས་རེད། ང་ཚོ་འབྲུག་གྲག་གི་འདུག་བ། འབྲུག་གྲག་དུས་གློག་ཞིག་མཐོང་གི་འདུག་འདི་ལས་མགྱོགས་ག་མེ་ཤུགས་འཕུར་མདའ་བཟོ་གི་ཡོད་རེད། སྐད་ལས་མགྱོགས་ག་མེ་ཤུགས་འཕུར་མདའ་བཟོ་གི་ཡོད་རེད། འདི་ཨ་རི་ལ་རྩ་ནས་མེད་པ་རེད། ཨ་རི་འདི་ལ་བཀག་འགོག་ཐུབ་ཀྱི་མ་རེད། ད་འདི་ལ་ཁ་གཏད་ག་འདྲས་བཅག་ག་མཚོ་དམག་ཐོག་ནས་ཡིན་པ་ཡིན་ན་aircraft carrier་ཟེར་དུས་སྒང་ལ་གྲུ་གཟིངས་ཐོག་ལ་གནམ་གྲུ་བབས་ཡ་ཡོད་པ་འཕུར་ཡ་ཡོད་པ་འདི་འདྲའི་ཕོན་ཆེན་པོ་ཞེ་པོ་བཟོས་ཡོང་གི་འདུག་ད་ལྟའི་ཆ་ལ་ཨ་རི་མང་གི་རེད་དེ། ལོ་ལྔ་བཅུ་15་ནང་ལ་རྒྱ་ནག་མང་རུ་ཕྱིན་པ་ཡིན་ན་ག་རེ་བྱེད་ཀྱི་རེད། ཨ་ནི་མཚོ་གླིང་ཐོག་ནས་ཐའེ་ཝན་ནས་བྱས་བྱས་ད་ལྟ་ད་མཚོ་ཡོངས་རྫོགས་ཨ་ཧྥི་རི་ཀ་ནས་བྱས་ནས་ཨེ་ཤ་ཡ་ཡོངས་རྫོགས་ཨ་ནི་རྒྱ་ནག་གིས་འཇུས་ས་རེད། དཔལ་འབྱོར་དང་འཕྲུལ་ཆས་ཐོག་ནས་ཡིན་པ་ཡིན་ན་5G། ད་ནི་ང་ཚང་མ་ད་ཕོན་ཡོད་རེད། ཕོན་4G་ཐོན་ཡོང་གི་འདུག་བ། 5G་ཐོན་པ་ཡིན་པ་ཡིན་ན། 4G་དང་5G་བར་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་ལྟའི་ཆ་ལ་4G་ལ་ང་ཚོ་གི་མེ་ག་བའིཊ་2000་མར་སྐར་མ་གཅིག་ལ་ཕབ་ཐུབ་ཀྱི་ཡོད་ན་རེད། ད་5G་ལ་1000་ནས་15000་ཕབ་ཐུབ་ཀྱི་ཡོད་རེད། ད་ལྟ་གློག་བརྙན་གཅིག་ང་ཚོ་མར་ཕབ་པའི་སྐབས་ལ་རེད་ད། སྐར་མ་15་20་འགོར་གྱི་ཡོད་པ་ཡིན་ན་5G་སླེབས་པ་ཡིན་ན་སྐར་མ་གཅིག་གཉིས་ལ་ཕབ་ཐུབ་ཀྱི་ཡོད་རེད་ད། ད་ལྟའི་འཕྲུལ་ཆས་དེ་ཡོངས་རྫོགས་རྒྱ་ནག་འཇུས་འགྲོ་གི་འདུག 5G་གི་ཊ་ཝར་དང་5G་གི་སོཕ་ཝེར་དང་5G་གི་འཕྲུལ་ཆས་དེ་བཟོ་གྲྭ་མང་ཤོས། འགྲོ་སོང་མང་ཤོས་རྒྱ་ནག་བཏང་བྱས་ད་ཨ་ཧྥི་རི་ཀ་དང་ལྷོ་ཨ་མེ་རི་ཀ་དང་ཡུ་རོབ་ནང་འཛུལ་ཡོང་གི་འདུག་ཨ་རི་ནང་འཛུལ་ཡོང་གི་འདུག་རྒྱ་གར་ནང་འཛུལ་ཡོང་གི་འདུག་འཛུལ་འདི་འཇུས་པ་ཡིན་པ་ཡིན་ན་མ་འོངས་པ་འཕྲུལ་ཆས་ཀྱི་དཔལ་འབྱོར་འདི་5G་འཁྱེར་འགྲོ་གི་རེད། དེ་འཁྱེར་བ་ཡིན་ན་ང་ཚོ་རྒྱ་གར་ལ་ད་ལྟ་ཧུ་ཝེ་གི་ད་ལྟ་ག་ཚོད་འགོ་བཙུགས་མཁན་གྱི་བུ་མོ་དེ་ཁེ་ན་ཌ་ལ་འཇུས་སོང་བ། ད་རྙོག་དྲ་ཆེན་པོ་ཞེ་པོ་ཆགས་པའི་རྒྱུ་མཚན་དེ་ཧུ་ཝེ་དེ་5G་སྒང་ལ་ད་ཡོད་ན་མེད་ན་དེ་རེད། ད་5G་དེ་རྒྱ་གར་ལ་འགོ་བཙུགས་ཚར་བ་རེད། ད་ཨ་རི་ལ་བཙུགས་བཅུག་གི་མེད་ཟེར་གྱི་ཡོད་རེད། དབྱིན་ཇི་ལུང་པ་ལྟ་གི་ཡིན་ཟེར་གྱི་ཡོད་རེད། ཨོ་སི་ཀྲེ་ལི་ཡ་གིས་དམ་དྲག་བྱེད་ཀྱི་ཡིན། ནིའུ་ཛི་ལན་བྱེད་ཀྱི་ཡིན། ཁེ་ན་ཌ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ད་ལུང་པ་གཞན་དག་གིས་ཨ་ནི་འདི་མ་བྱེད་རོགས་ཟེར་གྱི་ཡོད་རེད། ད་དཔེར་ན་ཅེཀ་རི་པབ་ལིག་དང་སི་ལོ་ཝ་ཀི་ཡ་མང་ཆེ་ལ་ཧུ་ཝེ་གི་5G་རྒྱ་ནག་གི་འདི་ལེན་གྱི་ཡོད་རེད། རྒྱ་གར་ལ་ལེན་གྱི་ཡོད་རེད། ལེན་པ་ཡིན་ན་ང་ཚོས་ཀྱི་ཁ་པར་ག་རེ་བཏང་བ་ཡིན་ནའི་རེད། ཝི་ཅེཊ་བཏང་བ་ཡིན་ནའི་རེད། ཝ་ཊི་སི་ཨེབ་བཏང་བ་ཡིན་ཚང་མ་གློག་བསྟར་སྐུད་འདི་5G་འདི་རྒྱ་ནག་གི་ཧུ་ཝེ་བརྒྱུད་འགྲོ་གི་ཡོད་རེད་ད། ང་ཚོ་ག་རེ་བཤད་པ་ཡིན་ན་གསང་བ་ག་རེ་མོ་ག་རེ་ཡོད་ན་ཁ་པར་བཀྱག་ཚར་བའི་གཞུག་ལ་རྒྱ་ནག་ཀམ་པ་ནི་གིས་ཧ་གོ་འགྲོ་གི་ཡོད་རེད་ད། ད་དེ་འཇུས་པ་ཡིན་ན་འཛམ་དངུལ་ཡོངས་སུ་མ་འོངས་དཔལ་འབྱོར་ཡོང་ཡ་ཡོད་ནའི་མེད་ནའི་འདི་རེད། ད་དེ་རྒྱ་ནག་འཇུས་འགྲོ་གི། ད་དེ་ལ་ང་ཚོ་གདོང་ལེན་ག་འདྲ་བྱེད་ག་བྱས་བྱས་འཛམ་གླིང་ཡོངས་ནང་ལ་རྒྱལ་ཁབ་མང་པོ་ཅིག་གི་བགྲོ་གླེང་ཞིག་འགྲོ་བསྡད་ཡོད་རེད། ད་ནང་བཞིན་ཡང་གཅིག་ག་རེ་ཟེར་དགོས། Artificial Intelligence། ད་དེ་ཡོང་གི་འདུག་ད་དེ་རྒྱ་ནག་འཇུས་འགྲོ་གི་འདུག་གང་ཟེར་ན་འདི་ནང་ཞིབ་འཇུག་མཐིལ་ཕྱིན་བྱས་བྱས་ད་འབྱུང་པོ་འཕྲུལ་ཆས་བཏོན་དགོས་ཀྱི་ཡོད་རེད། ཞིབ་འཇུག་ཆེ་ཤོས་དེ། འགྲོ་སོང་མང་ཤོས་དེ་རྒྱ་ནག་བྱེད་ཀྱི་འདུག་ལྡབ་ལོག་གསུམ་རྒྱ་ནག་མང་ང་བྱེད་ཀྱི་འདུག་ལུང་པ་གཞན་བསྡུར་བ་ཡིན་ན་རེད་ད། ད་དེ་རྒྱ་ནག་འཇུས་འགྲོ་ས། འདི་གཉིས་འཇུས་པ་ཡིན་ན་མ་འོངས་དཔལ་འབྱོར་འཛམ་གླིང་ནང་ལ་ཡར་རྒྱས་འགྲོ་ཡ་གི་རྒྱུ་རྩ་གཙོ་བོ་འདི་གཉིས་གཉིས་རེད། འདི་གཉིས་འཇུས་པ་ཡིན་པ་ཡིན་ན་ང་ཚོ་འཛམ་གླིང་གི་དཔལ་འབྱོར་ད་ད་ལྟ་རྒྱ་ནག་ཨང་ཀི་གཉིས་པ་རེད་ཟེར་གྱི་ཡོད་རེད་བ། ཨང་ཀི་དང་པོ་ཆགས་མ་དང་པོའི་སྔོན་ལ་འགྲོ་བཞག་གི་རེད། ད་བགྲོ་གླེང་བྱེད་བསྡད་ཡོད་དེ་གས་ཚང་མ། ད་དེ་ནས་ད་ཤེས་ཡོན་དང་འབྲེལ་བ་ག་རེ་ཡོད་རེད་ཟེར་ན། ད་ང་འདི་འདྲའི་བགྲོ་གླེང་ལ་ཆ་ཤས་ལེན་ཞིག་འགྲོ་གི་ཡོད་རེད། ཆ་ཤས་ལེན་འགྲོ་བྱས་ཚུར་ཡོང་བྱས་ཨ་རི་ལ་འགྲོ་བ་ཡིན་ནའི་རེད། ཨོ་སི་ཀྲེ་ལི་ཡ་འགྲོ་བ་ཡིན་ནའི་རེད། རྒྱ་གར་འགྲོ་བ་ཡིན་ནའི་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་བཀའ་མོལ་ག་རེ་འགྲོ་གི་འདུག་འཛམ་གླིང་ཡོངས་ཀྱིས་འདི་འདྲ་བཤད་སྡོད་ཀྱི་འདུག་ད། ཟེར་དུས་སྒང་ལ་བོད་པའི་སྤྱི་ཚོགས་ནང་ལ་ནང་ཁུལ་གྱི་ཙག་གི་ཙིག་གི་རྙོག་དྲ་རྐྱང་རྐྱང་བཤད་བསྡད་ཀྱི་འདུག་རྒྱ་ནག་གདོང་ལེན་བྱེད་ཡ་ལ་འཛམ་གླིང་ཚང་མ་སེམས་ཁྲལ་བྱེད་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལ་བགྲོ་གླེང་ག་རེ་བྱེད་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལ་ཁོ་འགྲིག་གི་མི་འདུག་མོ་འགྲིག་གི་མི་འདུག་ཕ་འགྲིག་གི་མི་འདུག་འགྲིག་འདུག་འདི་བཤད་བསྡད་ཀྱི་འདུག་ད་འདི་ག་རེ་རེད། འཛམ་གླིང་འདི་གའི་རང་བཙན་ཡོད་པའི་རྒྱལ་ཁབ་རེད། ང་ཚོ་བོད་ཟ་མཁན་རྒྱ་ནག་རེད། རྒྱ་ནག་གདོང་ལེན་བྱེད་དགོས་རེད་ཞེས་བྱས་ལུང་པ་སྟོབས་ནག་འདི་སེམས་ཁྲལ་བྱེད་བསྡད་ཀྱི་འདུག་ང་ཚོ་སེམས་ཁྲལ་རྒྱ་ནག་གང་བྱེད་དགོས་མ་རེད་ཟེར་དུས་སྒང་ལ། ད་འདི་ལྟར་རེད། ད་ཕར་རི་རྒྱབ་ལ་ཡོད་མཐོང་གི་མེད་ཡིན་གྱི་རེད། ང་ཚོ་ནང་ལོགས་ལ་ནང་ཁུལ་རྐྱང་རྐྱང་གཅིག་བཤད་གཉིས་བཤད་བསྡད་བསྡད་ཀྱི་འདུག་ང་རང་བསམ་གྱི་འདུག་འདི་ག་རེ་ཡིན་ན། དཔེར་ན་མཉམ་འབྲེལ་རྒྱལ་ཚོགས་བགྲོ་གླེང་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། བགྲོ་གླེང་ཆེན་པོ་ག་འགྲོ་གི་ཡོད་རེད་ཟེར་ན། འགྲོ་བ་མིའི་ཐོབ་ཐང་ཟེར་དུས་སྒང་ལ་རྒྱལ་སྤྱི་ཡོངས་ཐོག་ནས་རེད་ད། ཁས་ལེན་བྱས་བཞག་པའི་འགྲོ་བ་མིའི་ཐོབ་ཐང་གི་ཐ་སྙད་དེ་གཏན་འབེབས་བྱས་བཞག་རེད་ད། འདི་ན་གཙོ་བོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཆབ་སྲིད་ཀྱི་ཐོབ་ཐང་དེ་གཙོ་བོ་ཡིན། འཛུགས་སྐྲུན་ཡར་རྒྱས་ཀྱི་ཐོབ་ཐང་དེ་གཉིས་པ་ཡིན་ཟེར་གོ། ད་ང་ཚོ་ཁ་ལག་དང་ཟས་དང་འདི་ཐོག་དེ་བརྒྱབ་པ་ཡིན་པ་ཡིན་ན། ཨ་ནི་མི་ཡིན་པའི་ཆ་ནས་འགྲིག་གི་རེད་བྱས་བྱས། ད་ཆབ་སྲིད་ཀྱི་ཐོབ་ཐང་འགྲོ་བ་མིའི་ཐོབ་ཐང་དགོས་རེད་ཟེར་བགྲོ་གླེང་ཡུན་རིང་པོ་འགྲོ་བསྡད་རེད། ད་ལྟ་བར་དུ་ག་རེ་ཟེར་གོ་ཟེར་ན། གཙོ་བོ་དེ་ཆབ་སྲིད་ཐོབ་ཐང་རེད། གང་ལ་ཟེར་ན། དཔོན་པོ་གཅིག་སྲིད་འཛིན་ཡིན་ནའི་རེད། རྒྱལ་པོ་ཡིན་ནའི་སུ་གཅིག་གིས་མི་མང་ལ་ཁྱེད་རང་ལ་ཁ་ལག་ཟ་ཡ་སྤྲད་ཡོད་པ། བཏུང་ཡ་སྤྲད་ཡོད་པ། ཐོག་བཀབ་འདུག་པ། ད་ཁྱེད་རང་འཇམ་ཐིང་ངེ་བསྡད་ཨ། ཁྱེད་རང་ལ་ད་གཏམ་བརྗོད་རང་དབང་ཡོད་མ་རེད་ད། ཆབ་སྲིད་ཐོབ་ཐང་ཡོད་མ་རེད་ད་ལབ་པ་ཡིན་ན། དེ་ཁས་ལེན་གྱི་ཡིན་པས་ཟེར་གོ། འགའ་ཤས་ལ་ཁས་ལེན་དགོས་རེད། ཁོ་རང་ཟ་ཡ་བཏུང་ཡ་གོན་ཡ་སྤྲད་ན་འགྲིག་གི་རེད་བ་ཟེར་གོ། དེ་འགྲིག་གི་མ་རེད། སང་ཉིན་རྒྱལ་པོ་དེ་ནས་དཔོན་པོ་འདི་གིས་ཡང་ཟ་ཡ་བཏུང་ཡ་གོན་ཡ་འདི་མེད་པ་བཟོས་པ་ཡིན་ན། སང་ཉིན་ད་དེ་རིང་ད་ཡོད་ལབ་པར་སང་ཉིན་མེད་ལབ་པ་ཡིན་ན། ཁོ་རང་ལ་རྩོད་ཡག་གི་གཞི། ལག་ཆ་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ཆབ་སྲིད་ཐོབ་ཐང་དེ་རེད། གཏམ་བརྗོད་རང་དབང་དེ་རེད། འོས་འཕེན་ཡག་དེ་རེད། འདི་སོང་ཙང་། ཐོབ་ཐང་གལ་ཆེ་ཡག་དེ་ཆབ་སྲིད་ཐོབ་ཐང་རེད་ཟེར་བ། ད་དེ་ད་ཁས་ལེན་བཞག་པ་རེད་ད། རྒྱལ་ཡོངས་གསལ་བསྒྲགས་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་ཁས་ལེན་བཞག་པ་འདི་འགྲོ་བསྡད་ཡོད། འདི་སོང་ཙང་འོས་འཕེན་གལ་ཆེན་པོ་རེད། གཏམ་བརྗོད་རང་དབང་འགྱུར་བ་འགྲོ་ཆོག་གི་མེད་ཟེར་ཞིག་ཏུ་དམངས་གཙོ་ཡིན་ཟེར་བ་འདི་གའི་དགོས་རེད་ཟེར་དེ་རེད། ད་རྒྱ་ནག་གིས་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ནང་གྲོས་ཆོད་བཞག་ཚར་བ་རེད། གྲོས་ཆོད་ག་རེ་བཞག་ཡོད་རེད་ཟེར་ན། ཆབ་སྲིད་ཀྱི་རང་དབང་མ་རེད། འཛུགས་སྐྲུན་དང་ཨ་ནི་ཡར་རྒྱས་འགྲོ་ཡ་ཅིག་ཡོད་རེད་བ། འདི་ཐོབ་ཐང་དེ་གལ་ཆེ་ཡ་རེད། གྲོས་ཆོད་བཞག་ཡོད་རེད་ད། འདི་ལ་འཛམ་གླིང་ཡོངས་ཀྱིས་ད་ལྟ་བར་དུ་ཁས་ལེན་བཞག་པའི་འགྲོ་བ་མིའི་ཐོབ་ཐང་ཟེར་ཡ་འདི་གི་འགྲེལ་བཤད་དེ་འགྱུར་བ་འགྲོ་གི་ཡོད་རེད་ད། ད་འདི་མཉམ་འབྲེལ་རྒྱལ་ཚོགས་གྲོས་ཆོད་བཞག་ཡོད་རེད་དེ། གྲོས་ཆོད་དེ་ལུང་པ་མང་པོ་ཅིག་མོས་མཐུན་བྱས་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲོམ་གཞི་དང་སྒྲིག་འཛུགས་འགྱུར་བ་ཕྱིན་པ་ཡིན་ན། སྒྲིག་གཞི་འགྱུར་བ་ཕྱིན་བཞག་པ་ཡིན་པ་ཡིན་ན། རྒྱ་ནག་གིས་བཤད་བཞག་པའི་གི་འགྲོ་བ་མིའི་ཐོབ་ཐང་ཁས་ལེན་དགོས། ཁས་ལེན་པ་ཡིན་པ་ཡིན་ན། བོད་ཐོག་ནས་ག་རེ་ཆགས་ཀྱི་རེད་ཟེར་བ། ག་རེ་ཆགས་ཀྱི་རེད་ཟེར་ན། རྒྱབ་ཤ་དཀར་པོ་ཟེར་ན། རྒྱབ་ཤ་དཀར་པོ་མང་ཆེ་ལ་ག་རེ་ཡོད་རེད་ཟེར་ན། ང་ཚོས་བོད་ལ་འཛུགས་སྐྲུན་བྱས་ཡོད། ལམ་ཁ་ཡར་རྒྱས་བཏང་ཡོད། ཁ་ལག་ཡར་རྒྱས་བཏང་ཡོད། ཁང་པ་ཡར་རྒྱས་བཏང་ཡོད། བོད་པ་ཚོ་ལ་བེད་ཁོ་རང་ཨ་ནི་སྔོན་མ་ཡིན་པ་ཡིན་ན་ལོ་30 40་ལ་གྲོངས་འགྲོ་གི་ཡོད་རེད། ད་ཚོ་ལོ་60 70་བསྡད་ཀྱི་ཡོད་རེད། ཤེས་ཡོན་ཐོག་ནས་མཐུན་རྐྱེན་སྦྱར་ཡོད། ཁོ་ཚོ་ཡར་རྒྱས་རྐྱང་རྐྱང་བཤད་བྱས་འདི་སོང་ཙང་། ཟ་ཡ་བཏུང་ཡ་གོན་ཡ་སྤྲད་ཡོད་ཙང་ཨ་ནི་གཏམ་བརྗོད་རང་དབང་དང་ཆབ་སྲིད་ཐོབ་ཐང་མ་རྩོད་བྱས་བྱས། རྒྱབ་ཤ་དཀར་པོ་གི་ལན་འདེབས་ཀྱི་ཁ་མཆུ་དང་མ་བཟུང་ནས་གཞི་གཙོ་བོ་འདི་རེད་ད། རྒྱབ་ཤ་དཀར་པོ་ཟེར་ན་ད། ད་མ་འོངས་པ་རྒྱ་ནག་གི་མཉམ་འབྲེལ་རྒྱལ་ཚོགས་ནང་འགྲོ་བ་མིའི་ཐོབ་ཐང་གི་འགྲེལ་བཤད་དེ་འགྱུར་བ་ཕྱིན་པ་ཡིན་པ་ཡིན་ན། ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཕྱིན་བྱས་རྩོད་པ་ཡིན་ན་རེད་ད། བོད་པ་ལ་གཏམ་བརྗོད་རང་དབང་མི་འདུག་ཆོས་དད་རང་དབང་མི་འདུག་རིག་གཞུང་ཐོབ་ཐང་མི་འདུག་ལ་འདི་སྐད་བཤད་ཆོག་གི་མ་རེད། གང་ཟེར་རྒྱ་ནག་གཞུང་གིས་ཁྱེད་རང་ཚོ་ལ་ཁང་པ་སྤྲད་ཤག་ཟ་ཡག་སྤྲད་ཤག་བཏུང་ཡག་སྤྲད་ཤག་གོན་ཡག་སྤྲད་ཤག་ད་འགྲིག་ཚར་རེད་ཟེར། ང་རང་ཚོ་རྩོད་ཡག་གི་གཞི་བརླག་འགྲོ་གི་རེད་ད། དེ་གིས་ཀྱི་ད་རྒྱ་ནག་གི་ཐབས་ཇུས་ངན་པ་ཐོག་ནས་རྒྱལ་སྤྱི་ནས་འགྲོ་བ་མིའི་ཐོབ་ཐང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲོམ་གཞི་དེ་གཞི་སྐོར་འགྱུར་བ་བཏང་དགོས་རེད། ད་དེ་བཏང་གི་འདུག་ད་ཟེར་དུས་ཁོ་ལ་ནི་ང་ཚོའི་སྤྱི་ཚོགས་ནང་ག་རེ་བཤད་གི་འདུག་ཟེར་དུས་ནང་ལོགས་སྐད་ཆ་རྐྱང་རྐྱང་བཤད་བསྡད་གི་འདུག་ཙག་གེ་ཙིག་གེ་ཁོ་འགྲིག་གི་མི་འདུག་མོ་འགྲིག་གི་མི་འདུག་ཕོ་འགྲིག་གི་མི་འདུག་ཚོ་འགྲིག་གི་མི་འདུག་བཤད་བསྡད་གི་རེད་ད། ད་དེ་ག་རེ་རེད་ཟེར་བྱས་ད་དྲི་བ་ཞིག་ལངས་ཡོང་གི་རེད། ང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་འདི་ག་འདྲ་རེད་ཟེར་ད། ང་ཚོ་རྒྱལ་ཁབ་རྩོད་མཁན་རེད། རྩ་དོན་རྩོད་མཁན་རེད། འགྲོ་བ་མིའི་ཐོབ་ཐང་རྩོད་མཁན་རེད། འཛམ་གླིང་གཞན་སེམས་ཁྲལ་དེ་འདྲ་ཞིག་འདྲེ་བསྡད་ཀྱི་འདུག་ང་ཚོ་དེ་འདྲའི་སེམས་ཁྲལ་ཡོང་མ་དགོས་གང་ཡིན་ན། འདི་སྒང་ལ་བགྲོ་གླེང་བྱེད་མ་དགོས་གང་ཡིན་ན། བྱས་བྱས་རང་བཞིན་གྱིས་ད་དྲི་བ་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ནས། ད་དེ་དུས་ངས་སྔོན་མ་ཡང་ཞུ་མྱོང་ཡོད། ང་འདི་ག་དུས་ནས་འདི་དྲན་ཡོང་གི་འདུག་ཨེ་ལེ་ནོར་རོ་ཛི་ཝེལ་ཊི། སྔོན་མ་ཧྥ་རེང་ཀི་ལིན་རོ་ཛི་ཝེལ་ཊི་གི་ལྕམ་གསུངས་ཡོད་རེད་ད། ཨིན་ཇི་ཐོག་ནས་བྱས་པ་ཡིན་ན། Great minds discuss ideas. Average minds discuss events. Small minds discuss people. ཀླད་པ་ཟེར་ནའི་རེད་ད། སེམས་ནང་ལ་ད་རྩེ་ཕུད་འདི་གས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན། གསར་གཏོད་རིམ་པའི་ཐོག་ནས་ཐབས་ཇུས་ག་རེ་བྱས་རེད། ཐབས་ཤེས་ག་རེ་བྱས་རེད། རྒྱ་ཆེ་ས་ནས་བགྲོ་གླེང་བྱེད་ཀྱི་རེད། སྤྱི་ཚོགས་དང་མི་རིགས་ཅིག་ཡིན་ན་རེད་ད། དཀྱུས་མ་ཅིག་ཡིན་པ་ཡིན་ན། ཨ་ནི་ལས་འཆར་དང་མཛད་སྒོ་དང་མཛད་རིམ་དང་གྲོས་ཆོད་དང་དེ་འདྲས་ཅིག་ཡོད་རེད་པ། དེ་འདྲས་སྒང་དུས་ཚོད་བྱེད་བསྡད་ཀྱི་རེད། ད་small mind ཟེར་ན་ད་སེམས་བུ་སུ་དོག་པོ་སེམས་ཆུང་ཆུང་ཡིན་པ་ཡིན་ན་མི་རྐྱང་རྐྱང་སྒོ་ནས་སྐད་ཆ་བཤད་བསྡད་ཀྱི་རེད་ད། གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་གསུམ་མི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 ་རྐྱང་རྐྱང་། ང་ཚོའི་སྤྱི་ཚོགས་འདུག་སེ་བལྟས་ཡོང་དུས་སྒང་ལ་90%མི་རྐྱང་རྐྱང་སྒོ་ནས་སྐད་ཆ་བཤད་བསྡད་ཀྱི་ཡོད་བཟོ་འདྲ་ཞིག་ག་རེ་གོ་ཡ་འདུག་ཟེར་ལབ་ན་གཅིག་འགྲིག་གི་མི་འདུག་གཉིས་མི་འདི་འགྲིག་གི་མི་འདུག་མི་གསུམ་འགྲིག་གི་མི་འདུག་བཞི་འགྲིག་གི་མི་འདུག་ཟེར་ཡ་ཅིག་ཡོད་རེད་པ། བརྗོད་གཞི་ཆེ་ཤོས་བརྗོད་གཞི་ཆེན་པོ་སྒང་ལ་རྩོམ་ཅིག་བྲིས་ཡོད་ནའི་ཀློག་མཁན་དཔེ་ཉུང་ཉུང་། ཝི་ཆེ་ཊི་ནང་ལ་རྩུབ་རིགས་སྙན་ཚིག་སྡུག་རིགས་སྙན་ཚིག་བཤད་ཡོད་ན་ལྟ་མཁན་དང་ཉན་མཁན་མང་ཐག་ཆོད་རེད། འོ་ཙི་ལ་འོ་ཙི་ལ་འོ་ཙི་ལ་ཟེར་གྱི་ཡོད་རེད་པ་ད། ད་དེ་ག་འདྲས་ཆགས་པ་རེད། ང་ཚོ་ཤེས་ཡོན་ཐོག་ནས་ག་རེ་འགྲིག་གི་ཡོད་མ་རེད། ལམ་སྟོན་གནང་ཡ་ཐོག་ནས་ག་རེ་འགྲིག་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཐོག་ནས་གནང་སྟངས་ག་རེ་འགྲིག་གི་ཡོད་མ་རེད། གོང་ས་མཆོག་ནས་1959ནས་ད་ལྟ་བར་དུ་ཤེས་ཡོན་གལ་ཆེ་ཤོས་ཡིན་ད། སློབ་གྲྭ་དང་པོ་བཙུགས་པ་ཡིན་ད། རྒྱ་གར་གཞུང་ལ་ཞུ་ཡ་གི་ཤེས་ཡོན་ཐོག་ནས་ཞུས་ཡོད་ཞེས་གསུངས་བསྡད་ཀྱི་ཡོད་རེད། བཀའ་ཤག་གིས་ད་ཤེས་ཡོན་གལ་ཆེ་ཤོས་ཡིན་ཟེར་གྱི་ཡོད་རེད། ཨ་ནི་ང་ཚོ་ཤེས་ཡོན་གནང་སྟངས་དེ་ག་རེ་འགྲིག་གི་ཡོད་མ་རེད། ང་ཚོ་མི་མང་ནང་ལ་བསམ་བློ་འཁོར་ཡ་འདི་གསར་གཏོད་ཐོག་ནས་ཐབས་ཇུས་ཐབས་ཤེས་རྒྱ་ཆེ་ས་ནས་དགོངས་པ་བཞེས་མཁན་དང་བཀའ་བསྡུར་གནང་མཁན་དང་བགྲོ་གླེང་བྱེད་མཁན་འདི་མེད་དགོས་ཡ་དང་། ཙག་གི་ཙིག་གི་ཆུང་ཙག་རྐྱང་རྐྱང་སྒང་ལ་བཀའ་མོལ་གནང་དགོས་ཡ་ཆགས་དགོས་དོན་ག་རེ་རེད་ཟེར་ད། ད་ང་ཚོ་འདི་ང་ཚོ་ཚང་མ་ག་ཚོད་བར་ད་ལི་ཚོགས་ཆེན་ཡིན་ཙང་འདི་སྒང་ལ་བགྲོ་གླེང་ཆེན་པོ་ཅིག་གནང་དགོས་ཀྱི་འདུག་འདི་འདྲས་ཅིག་མ་གནང་བ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་མ་རེད། རྩ་དོན་གྱི་ནུས་པ་ཐོན་གྱི་མ་རེད། གོང་ས་མཆོག་ལ་བརྟན་བཞུགས་ཕུལ་བ་ཡིན་ན་ཡང་སྐུ་ཚེ་རིང་པོ་གནས་པ་ཤོག་ཟེར་མ་གཏོགས་གཅིག་པའི་ང་ཚོ་སྤྱི་ཚོགས་རང་འཇགས་གནས་བསྡད་ཀྱི་རེད། ད་ངས་དཔེ་དུས་རྟག་ཏུ་Jewish མི་འབོར་དཔེ་བཞག་གི་ཡོད། འཛམ་གླིང་ནང་ལ་Jewish མི་འབོར་བརྒྱ་ཆ་རེད་ད་ས་ཡ་12་13ཟེར་གྱི་ཡོད་རེད། བརྒྱ་ཆ་བགོས་པ་ཡིན་པ་ཡིན་ན་ཚེག་གཉིས་ཡོད་རེད། བརྒྱ་ཆ་1ཡོད་མ་རེད་ད་ཚེག་གཉིས། ནོ་བེལ་གཟེངས་རྟགས་ད་ང་ཚེག་གཅིག་ཟིན་དགོས་ཀྱི་ཡོད་རེད། ནོ་བེལ་གཟེངས་རྟགས་འདི་ཐོབ་མཁན་འདི་Jewish མི་འབོར་ནང་ལ་བརྒྱ་ཆ་22བརྩི་དགོས་རེད་ད། འཛམ་གླིང་ནང་མི་འབོར་ཚེག་གཉིས་ལས་ཡོད་མ་རེད་ད། ནོ་བེལ་གཟེངས་རྟགས་ད་ཚན་རིག་ཏུ་གང་ཅི་ཐད་ནས་ཡིན་པ་ཡིན་ནའི་ད་འདི་བརྒྱ་ཆ་20ལྷག་Jewish མི་གི། ད་དེ་ཕྱོགས་ཕྱོགས་ནས་ནང་པ་ག་ཚོད་ཡོད་རེད་འཛམ་གླིང་ནང་ལ། ནང་པ་བརྒྱ་ཆ་10ཡོད་རེད། མི་འབོར། འཛམ་གླིང་མི་འབོར། ནོ་བེལ་གཟེངས་རྟགས་རག་མཁན་བརྒྱ་ཆ་ག་ཚོད་བྱུང་ཡོད་རེད། བརྒྱ་ཆ་1། ད་བརྒྱ་ཆ་10གིས་བརྒྱ་ཆ་1ལས་ཐོབ་ཡོད་མ་རེད་ནོ་བེལ་གཟེངས་རྟགས། ཕ་གིའི་བརྒྱ་ཆ་1ཡོད་མ་རེད། ཚེག་གཉིས་ལས་ཡོད་མ་རེད། བརྒྱ་ཆ་20ག་འདྲས་ཐོབ་ཀྱི་ཡོད་རེད། གང་ཟེར་Jewish མི་འབོར་ནང་ལ་མི་མང་ནང་ལ་རེད་ད། ཁོར་ཡུག་དེ་ག་རེ་ཡོད་རེད་ཟེར་ན། གོམས་གཤིས་དེ་ག་རེ་ཟེར་ན། ཤེས་ཡོན་ཤེས་ཡོན་ཤེས་ཡོན་ཤེས་ཡོན། ཕ་མ་རེད། སྤུ་གུ་རེད། སྤུན་ཀྱག་རེད། གཞུང་རེད། ཚང་མ་ཤེས་ཡོན་གལ་ཆེན་པོ་བཙུགས་ནས་བཀའ་བསྡུར་གནང་ཡག་གི་བགྲོ་གླེང་བྱེད་ཡག་གི་ག་དུས་ཡིན་ན་ཡང་འཛམ་གླིང་ཐོག་ནས་ང་ཚོ་ག་རེ་བྱས་ཡ་རེད། ཨ་རི་ལ་ཁོ་རང་ཚོ་མི་འབོར་ས་ཡ་ལྔ་ལྔ་ཙམ་ལས་ཡོད་མ་རེད། ཉུང་ཤས་ཤིག་རེད། བརྒྱ་ཆ་1དང་ཕྱེད་ཀ་ལྷག་བརྩི་དགོས་རེད། ཡིན་ནའི་ཨ་རི་གི་དཔལ་འབྱོར་ནང་ལ་དབང་བསྒྱུར་བ་ཡིན། དབང་ཟིན་ནས་ད་དཔལ་འབྱོར་བསྒྱུར་མཁན་ནང་ལ། ཧོ་ལི་ཝུད་གློག་བརྙན་སྟོན་མཁན་ནང་ལ། དངུལ་ཁང་ནང་ལ། མཐོ་སློབ་ཁག་ནང་ལ་དགེ་རྒན་ལས་བྱེད་ག་དུས་ཡིན་ན་ཡང་ཁོ་རང་ཚོ་བརྒྱ་ཆ་20ལྷག་ཡོད་རེད་ད། འདི་གིས་ཀྱི་མི་འབོར་ཉུང་ཤས་ཤིག་རེད་དེ། འདི་གིས་འཇུས་ཐུབ་ཀྱི་ཡོད་རེད། ཚུད་ཐུབ་ཀྱི་ཡོད་རེད་ཁོ་རང་ཚོ། ག་རེ་བྱས་ནས་རེད་ཟེར་ཡོང་དུས་སྒང་ལ་Jewish མི་ནང་ལ་ག་དུས་ཡིན་ན་ཡང་བགྲོ་གླེང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གསར་གཏོད་ཐོག་ནས་ཐབས་ཇུས་ཐབས་ཤེས་ག་རེ་བྱས་རེད། དེ་ཤེས་ཐུབ་ཀྱི་ཡོད་རེད། Jewish མི་གསུམ་ཡོད་ན་བསམ་ཚུལ་བཞི་ཡོད་རེད། Jewish མི་བཞི་ཡོད་ན་ཚོགས་པ་ལྔ་བཙུགས་ཀྱི་རེད། འདི་གིས་ཀྱི་བགྲོ་གླེང་ཆེན་པོ་དང་འདི་གིས་ཀྱི་འབད་བརྩོན་ཆེན་པོ་བྱེད་ཀྱི་རེད་ཟེར་གོ། ཡིན་ན་ཡང་ཕྱི་གི་མི་ཐུག་དུས་སྒང་ལ་ཁོང་ཚོ་རྡོག་གཅིག་སྒྲིལ་གྱི་རེད་ཟེར་གོ་རེད་ད། ནང་ཁུལ་ལ་Jewish མི་གསུམ་ཡོད་ན་བསམ་ཚུལ་བཞི་སྟོན་དགོས་རེད་ད་མ་འདྲ། Jewish མི་བཞི་ཡོད་ན་ཚོགས་པ་ལྔ་བཙུགས་དགོས་རེད་མ་འདྲ། ཡིན་ནའི་ག་རེ་བྱེད་དགོས་རེད་ཟེར་ན་བསམ་ཚུལ་མ་འདྲ་བསྡུར་བྱེད། ཚོགས་པ་མ་འདྲ་བཙུགས་བྱས་འབད་བརྩོན་མང་པོ་བྱེད་དགོས་རེད། ཕྱིའི་མི་ཐུག་དུས་རྡོག་གཅིག་སྒྲིལ་དགོས་རེད། ང་ཚོ་མི་གསུམ་ཡོད་ན་བསམ་ཚུལ་གཅིག་ཡིན་འགྲོ། མི་ལྔ་ཡོད་ན་ཚོགས་པ་གཅིག་ཡིན་འགྲོ། ཕྱིའི་ཐུག་དུས་སྒང་ལ་ཡང་མི་ལྔ་ཆགས་གཅིག་བྱས། ད་དེ་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ཤིག་རེད་ཤག་ད་དེ་སེམས་འཚབ་ཡོད་པའི་ཐོག་ནས་ཞུ་དགོས་ད། ད་དེ་ངས་དེ་དགེ་རྒན་ལས་བྱེད་ཕེབས་མཁན་འགན་འཛིན་ཚང་མ་རྣམ་པ་ཚོ་གི་ འདི་གང་ཟེར་གནམ་ཐང་བརྟེན་གཞུང་རྩ་བ་ནས་ཞུ་གི་མེད། ད་ངས་ག་རེ་ཞུ། སྤྱི་ཚོགས་ཡོངས་ཀྱི་གནས་སྟངས་ཐོག་ནས། ཡོངས་ཀྱི་གནས་སྟངས་ཐོག་ནས་འདི་གང་བསམ་ཤེས་བྱེད་དགོས་ཡ། བགྲོ་གླེང་བྱེད་དགོས་ཡ། འདི་སོང་ཙང་ང་ཚོ་སྤྱི་ཚོགས་ཀྱི་ཁ་ཕྱོགས་འདི་བསྒྱུར་དགོས་ཀྱི་འདུག་ཁོར་ཡུག་འདི་འདྲ་བསྐྲུན་དགོས་ཀྱི་འདུག་དེ་འདྲས་མ་བསྐྲུན་པ་ཡིན་པ་ཡིན་ན། བོད་ཟ་མཁན་རྒྱ་ནག་རེད། རྒྱ་ནག་གདོང་ལེན་བྱེད་མཁན་ད་རྒྱལ་ཁབ་འདི་གི་གཞན་ཆགས། ང་ཚོ་དེ་ཟུར་ལ་ལྷག་བསྡད་མཁན་བཟོ་འདྲ་ཆགས་ས་རེད། རྒྱ་ནག་གི་སྲིད་བྱུས་ག་རེ་ཡིན་པ་དེ་གསལ་པོ་ཞེ་དྲག་རེད་ཤག་འདི་ང་ཚོ་ཚང་མས་ཀྱིས་མཁྱེན་གྱི་ཡོད། འདི་ཐོག་ལ་ང་ཚོས་ག་རེ་བྱེད་དགོས་རེད་ཟེར་ཡ་དེ་རེད། འདི་གི་སྒང་ལ་ཏན་ཏན་རང་ང་ཚོ་གང་ཟེར་དགོས་རེད། བགྲོ་གླེང་ལྷུག་པོ་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་ཞུ་ཡ་འདི་ཡིན། དེ་ནས་གཞི་རྩའི་ངས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད་ལ། ཨ་ནི་དགེ་རྒན་རྣམ་པ་ཚོ་གིས་ཤེས་ཡོན་ཐོག་ནས་མཐུན་རྐྱེན་ཐོག་ནས་ཆེ་མཐོང་ཐོག་ནས་ཡིན་ནའི་རེད། ག་རེ་དགོས་ཀྱི་ཡོད་པ་དེ་ང་ཚོ་མཐུན་རྐྱེན་སྦྱར་ཡག་འབད་བརྩོན་བྱེད་བསྡད་ཀྱི་ཡོད། ད་གཙོ་བོ་དགོས་ཡ་དེ་ད་ང་རང་སློབ་ཕྲུག་ཟུར་པ་ཡིན་པའི་ཆ་ནས་གཙོ་བོ་དགོས་ཡ་དེ་ག་རེ་དགོས་ཀྱི་འདུག་ཟེར་ན། དགེ་རྒན་རྣམ་པ་ཚོ་གིས་སློབ་ཕྲུག་ཚོ་ལ་བརྩེ་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག